མཆོག་ཏུ་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ། འཇམ་དཔལ་ཡིད་བཞིན་ནོར་བུ་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་ལོངས་པར་བྱིན་གྱིས་རློབས། སྒྲུབ་པ་གསལ་བར་བྱིན་གྱིས་རློབས། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་རློབས་ཟེར། ད་དེ་རིང་ང་རང་ཚོ་སྟོན་པ་ཐུགས་རྗེ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པས་ཕྱག་འཚལ་ཆབས་ཅིག་ཏུ། དེ་ནས་ད་ཅིག་ཚིགས་བཅད་ཅིག་ཞུ་དགོས་བསམ་སོང་། སྤྱིར་བཏང་མ་གཞི་ཏོག་ཙམ་ཕྱི་དྲགས་སོང་། དེ་ཡིན་ན་ད་ད་ལན་ཅིག་ཞུ་བཞག་དགོས་བསམ་སོང་། དེ་ཞུ་དགོས་གནད་དོན་གཙོ་བོ་འདྲ་བོ་དེ་ག་རེ་བྱུང་སོང་ཞེས་ཞུ་བ་ཡིན་ན། ཁ་སང་ཉེ་ཆར་ད་ཞག་པོ་ཁ་ཤས་ཤིག་འགྲོ་ཡོད་རེད། ང་རང་ཚོ་ད་སྙིང་གི་ནོར་བུ་ཟེར་ན་འདྲ། ང་རང་ཚོ་གི་བོད་ཁ་བ་གངས་ཅན་གྱི་ལྗོངས། གུ་རུ་རིན་པོ་ཆེ་གིས་དེ་ནས་གསུངས་པའི་ཚིག་ནང་ལ། ང་ཚོ་གདོང་དམར། ཁ་བ་ལྗོངས་ཀྱི་གདོང་དམར་ཟེར་དེ་འདྲའི་གསུང་ཡ་ལུགས་སྲོལ་འདྲ་ཞིག་འདུག་དེ་ནས་འཛམ་བུ་གླིང་གི་ད་ནོར་བུ་ཟེར་ན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ནས་དགུང་གྲངས་དགུང་ལོ་90་ཕེབས་པའི་གི་འཁྲུངས་སྐར་མཛད་སྒོ་གནང་ཡོད་རེད། དེ་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཁྱབ་ཀྱི་བླ་མ་བླ་ཆེན་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་། དེ་ག་ནང་བཞིན་དེ་ནི་ད་ང་རང་ཚོ་ད་ལྟ་སྐབས་སུ་བབས་པའི་གི་ས་སྐྱ་བདག་ཁྲི་ས་སྐྱ་ཁྲི་འཛིན་མཆོག་དང་། དེ་ནི་དགེ་ལུགས་པ་ངོས་ནས་ཡིན་ན་ད་ལྟ་ང་རང་ཚོ་གང་ཞུ་དགོས་རེད་གོ། དགེ་ལུགས་པའི་གི་ད་ཅི་ཞུ་དགོས་རེད་གོ། ད་ལྟ་དབུ་ཁྲིད། དབུ་འཛིན་ཟེར་བ་དབུ་ཁྲིད། དེ་ནི་ད་རྙིང་མ་ངོས་ནས་ཡོད་པ་རེད། དེ་མེད་ད་བཀའ་བརྒྱུད་ངོས་ནས་ཡོད་པ་རེད། དེ་ག་ནང་བཞིན་མང་པོ་ཅིག་མར་ཕེབས་གནང་ཡོད་རེད། དེ་འདྲའི་གི་ཐོག་ནས་ང་རང་ཚོ་ཚོགས་འདུ་མང་པོ་གནང་བྱས། དེ་ནས་ང་རང་ཚོ་བོད་གཞུང་ད་ང་རང་ཚོ་གི་ཐོག་ནས་ད་བོད་པའི་གི་ད་ཅི་ཟེར་དགོས་རེད་གོ། བློན་པོ་རྣམ་པ་ཐམས་ཅད་ཚོགས་འཛོམས་ཀྱི་ཐོག་ལ་ཞལ་འཛོམས་ཀྱི་ཐོག་ལ་ད་ནི་བཀའ་མོལ་མང་པོ་ཅིག་གནང་ཡོད་རེད། ད་ང་རང་ལྟ་བུ་བྱས་ན་ད་དེ་སྐབས་ལ་བཅར་ཐུབ་མ་སོང་། ང་རང་དེ་སྐབས་སུ་དེ་མཚམས་ཅིག་ཕར་འབར་མ་ལ་མཚམས་ཅིག་བསྡད་དེ་ཡོད་དེ། དེ་སྐབས་ལ་ང་རང་ཡིན་ན་བཅར་རྒྱུ་བྱུང་མ་སོང་། དེ་སྤྱིར་བཏང་བཅར་རྒྱུ་མ་བྱུང་བ་དེ་ཅིག་ང་རང་ཡོང་སྙིང་མ་བྲོ་བ་དང་། སྐྱབས་མགོན་རྒྱལ་བའི་དབང་པོ་ལ་ཅིག་གུས་ཞབས་མེད་པ་དང་གུས་བརྩི་མེད་པའི་ཐོག་ནས་བྱུང་བ་རྒྱུ་མཚན་ཁྱོན་ནས་མེད། ང་རང་སྙིང་ཐག་པ་ནས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་མཆོག་ལ་གུས་བརྩི་དེ་ནི་100%ཐམ་པ་ཡིན། དེ་ནི་ང་རང་ཡིན་ན་ཅིག་ད་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་མི་ཚ་ས་ཏོ་བ། ང་རང་རྩ་ནས་ཡིད་བཞིན་ནོར་བུ་དགུང་གྲངས་90་ཕེབས་པའི་གི་སྐབས་ལ་ཡིད་བཞིན་ནོར་བུ་གི་གསུང་འཕྲིན་ཅིག་བཀའ་སློབ་གནང་འདུག་དེ་ང་རྩ་ནས་མཇལ་ཐུབ་མ་སོང་། ད་དེ་ཁ་པར་གི་ནང་ལ་ཅིག་མཇལ་ཡིན་ཏེ། དེ་མིག་ཆུ་ངུ་ཤོར་སོང་། གང་ཡིན་ཟེར་བ་ཡིན་ན་རང་དབང་མེད་པའི་མིག་ཆུ་ཤོར་སོང་། ཤོར་དགོས་རྒྱུ་མཚན་གང་རེད་ཟེར་ན། ང་རང་ཚོ་གི་ད་སྙིང་གི་ནོར་བུ་ཟེར་ན་ཉི་མ་ཟེར་ན་ཡིད་བཞིན་ནོར་བུ་རེད། ས་སྟེང་རྒྱ་སྟེང་གི་མངའ་བདག་རེད། བོད་པ་ཐམས་ཅད་ཀྱི་ཡོད་ན་མེད་ན་ང་རང་ཚོ་གི་ནོར་བུ་རེད། རྩ་བ་གསུམ་གྱི་ནོར་བུ་རེད། ད་ནི་ཡིད་བཞིན་ནོར་བུ་འདྲ་བོ་ཅིག་གིས་ད་ཅིག་སྐུ་ཚེ་ཞབས་པད་བརྟན་པ་ཆེད་དུ་ང་ཚོ་ཐམས་ཅད་ཀྱིས་ཧུར་ཐག་འབུར་ཐག་བྱས་ནས་མཐུན་མཐུན་ཁྲིམས་གཙང་གི་ཐོག་ལ་ཅིག་གུས་བརྩི་བློ་མཐུན་གྱི་ཐོག་ལ་གནང་དགོས་ཡ་དང་། དེ་ག་ནང་བཞིན་གྱི་ཡིད་བཞིན་ནོར་བུ་གིས་ག་དུས་ཡིན་ན་བཀའ་སློབ་གནང་གི་ཡོད་རེད། ང་རང་ལ་དགོས་ཡ་གང་ཡང་མེད། ང་རང་ནི་ཤཱཀྱའི་དགེ་སྦྱོང་སློབ་མ་ཅིག་ཡིན། སློབ་མ་ཉམ་ཆུང་ཅིག་ཡིན། ཆོས་པ་ཉམ་ཆུང་ཅིག་ཡིན། དེ་ཁྱེད་རང་ཚོ་ང་ལ་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་ཡོད་ན་ནི། གསེར་དང་བྱུ་རུ་དང་མུ་ཏིག་དང་དེ་འདྲའི་གི་མཎྜལ་རྒྱ་ཆེན་པོ་སྤྲད་པ་ལས་ཀྱང་། ཆོས་ཉམས་ལེན་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད། དེ་ནས་སྡོམ་པ་དང་ཚུལ་ཁྲིམས་ཡག་པོ་སྲུང་། དེ་ནས་ཆོས་ལུགས་ཁག་ཐམས་ཅད་ཀྱི་དེ་ནས་ཅིག་རིས་སུ་མ་ཆད་པའི་ཆོས་ལུགས་ཐམས་ཅད་ཀྱི་གཅིག་གིས་གཅིག་ལ་གཅིག་མཐུན་ལམ་སྟོན་ལྟར་དུ་གནང་རོགས་བྱེད། དེ་ནས་ཕྱོགས་རིས་ཆགས་སྡང་མེད་པ། ཞེ་སྡང་ཁོང་ཁྲོ་མེད་པ། ང་རྒྱལ་ཕྲག་དོག་མེད་པ། དེ་ནས་དེ་ག་ནང་བཞིན་གྱི་གཅིག་གི་དེང་སང་དུས་ཚོད་ལ་ད་ཅིག་ང་ཡིན་ཁོ་ཡིན་ཟེར་ནས་ང་ཆེ་ཁོ་ཆེ་མ་བྱས་པ། རང་དོན་གྱི་ཆེད་དུ་དེ་ནས་ཅིག་ལྷུར་ལེན་མ་གནང་པ་དེ་འདྲས་མ་བྱེད་ཟེར། ད་ ཁྱེད་རང་ཚོ་འདི་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཆོས་ཉམས་ལེན་ཡག་པོ་ཅིག་མཐར་ཕྱིན་པ་ཅིག་བྱུང་ཐུབ་ན་ད་ང་ལ་རྔན་པ་ཟེར་ན་ཆེ་ཤོས་འདི་རེད་ད་ཟེར་ནས་ཡིད་བཞིན་ནོར་བུ་ག་དུས་ཡིན་ན་དེ་ནི་འཚེ་མེད་ཞི་བའི་ལམ་ལ་འགྲོ་ཨ་ཟེར་ག་དུས་ཡིན་ན་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། དེ་ག་ནང་བཞིན་ཡིད་བཞིན་ནོར་བུ་གི་བཀའ་སློབ་ལམ་སྟོན་ནང་ལ་ག་དུས་ཡིན་ན་རང་གི་ཨིན་ཇི་ཐོག་ནས་ཡིན་ན་རེད། བོད་སྐད་ཐོག་ནས་ཡང་འདི་གསུང་གི་ཡོད་རེད། རྣམ་པ་ལོ་ཐམས་ཅད་དགོངས་ཀྱི་རེད་པ། ཡིད་བཞིན་ནོར་བུ་གི་དེ་ནས་རང་གི་སེམས་ནང་ལ་དེ་ནས་རང་གི་ཅི་ཟེར་དགོས་རེད་གོ། ཀུན་སློང་འདི་བཅོས་ཨ། ཀུན་སློང་འདི་ཡིན་གཅིག་མིན་གཅིག་བཅོས་ཨ། ཀུན་སློང་འདི་ཡག་པོ་བཞག་དགོས་རེད། ཀུན་སློང་འདི་ཡག་པོ་བྱུང་ན་དེ་ནས་ཕྱིས་ཀྱི་བྱ་བ་ལས་ཀ་ཡག་པོ་ཆགས་ཀྱི་རེད། ཀུན་སློང་ཡག་པོ་མེད་ན་དེ་ནས་ཕྱིས་ཀྱི་ལས་ཀ་ཡག་པོ་ག་ཚོད་བྱས་བསྡད་ན་ཡག་པོ་ཡོང་གི་མ་རེད། ག་དུས་ཡིན་ན་ཡིད་བཞིན་ནོར་བུ་བཀའ་སློབ་གནང་གི་ཡོད་རེད། དེ་ཡིད་བཞིན་ནོར་བུ་བཀའ་སློབ་དེ་ཡག་པོ་བྱས་ནས་ང་ཚོ་ལག་ལེན་བསྟར་ཐུབ་པ་ཡིན་ན། བཀའ་བཞིན་དུ་སྒྲུབ་ཐུབ་པ་ཡིན་ན་ད་ཡིད་བཞིན་ནོར་བུ་ལ་དེ་ནས་འབུལ་བ་100་ཐམ་པ་ཕུལ་ཡ་ལས་ཀྱང་དེ་ལས་དངོས་གནས་ཅི་ཟེར་དགོས་རེད་གོ། འབུལ་བ་རྒྱ་ཆེ་ས་ཡོད་མ་རེད་བ། དེ་ཡིད་བཞིན་ནོར་བུ་ལ་གསེར་དང་དངུལ་དང་བྱུ་རུ་མུ་ཏིག་ནི་དགོས་ཡ་ཡོད་མ་རེད། གཟིམ་ཆུང་གསེར་གྱི་གཟིམ་ཆུང་བརྒྱབ་ནས་ཕུལ་ན་དགོས་ཡ་ཡོད་མ་རེད། ཡིད་བཞིན་ནོར་བུ་ལ་དེ་འདྲའི་རྩ་ནས་དགོས་ཀྱི་ཡོད་མ་རེད་བ། ཡིད་བཞིན་ནོར་བུ་ཁོ་རེ་དངོས་གནས་དྲང་གནས་སངས་རྒྱས་སྤྱན་རས་གཟིགས་མིག་གི་ཤ་ཚུགས་སུ་བྱོན་པ་རེད། ང་ཚོ་ལྟ་བུ་དཔེ་མི་སྲིད་སྐལ་པ་བཟང་པོ་རེད། དངོས་གནས་བཀའ་དྲིན་ཆེན་པོ་རེད། སྐལ་པ་བཟང་པོ་རེད། ང་ཚོ་ཐམས་ཅད་མགོ་སྒུར་དགོས་རེད། པུས་མོ་བཙུགས་དགོས་རེད། ངུ་དགོས་རེད། བཀའ་དྲིན་ཆེན་པོ་བསམ་དགོས་རེད། དེང་སང་དུས་ཚོད་ལ་ང་རང་ཚོ་བོད་པ་ནང་ལ་ཡིན་ན་དེ་འདྲའི་རང་ཆགས་བསྡད་ཡོད་རེད། ད་དངོས་གནས་བློ་ཕམ་པོ་རེད་བ། ང་ཚོ་བླ་མ་བླ་ཆེན་ཡིན་ན་རེད། དཔོན་པོ་དཔོན་ཆེན་ཡིན་ན་རེད། མི་དེ་ཚོ་ཏོག་ཙམ་ཕྱུག་པོ་འདྲ་ཆགས། སྐད་གྲགས་ཆེན་པོ་ཆགས། རང་ཡག་པོ་ཅིག་ཆགས་ཚར། རང་རྫིག་པོ་ཆེན་པོ་ཆགས་ཚར་ན་ཨོ་དེ་ནས་ཡིད་བཞིན་ནོར་བུ་ལ་ཟོལ་ཟ་འདྲ་རྒྱབ་ཁ་འདྲ་བཏང་། གཅིག་རེད་གཉིས་རེད་ཟེར་ལབ་བྱས་ཏེ་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་དང་དངོས་གནས་དྲང་གནས་ཅིག་ཞབས་འདྲེན་གྱི་ད་ས་ཆ་ཅིག་སླེབས་བསྡད་ཡོད་རེད། ཡིན་ན་ད་ང་རང་ཚོ་བསམ་བཏང་གི་ཡོད་མ་རེད་བ། རང་སྐྱོན་རང་གིས་མཐོང་གི་ཡོད་མ་རེད། རང་སྐྱོན་དེ་རི་བོ་ཙམ་ཡང་མཐོང་གི་ཡོད་མ་རེད། ད་དེ་འདྲའི་གི་ཉམ་ཐག་གི་ས་ཆ་ཅིག་ལ་ད་དུས་ཚོད་ཅིག་ལ་གནས་སྐབས་ད་དེ་འདྲའི་གི་གནས་ཚུལ་ཅིག་སླེབས་བསྡད་ཀྱི་ཡོད་རེད། ང་རང་ལྟ་བུ་ཡིན་ན་ཅིག་དངོས་གནས་ད་ཡིད་བཞིན་ནོར་བུ་ལ་ཤ་ཚ་ལབ་ན་ང་ཡི་ཞུ་ཕོད་ས་མ་རེད། གུས་ཞབས་མེད་པ་ཆགས་ཀྱི་འདུག་དེ་ང་དཔེ་ཡིད་བཞིན་ནོར་བུ་ལ་སྙིང་རྗེ་སོང་། ཤ་ཚ་སོང་། ཡིད་བཞིན་ནོར་བུ་དེ་འདྲའི་སྐུ་ལས་རྒྱབ་ཀྱི་ཡོད་རེད། དུས་ཚོད་གཅིག་ལ་ནི་ཡིད་བཞིན་ནོར་བུ་དངོས་གནས་བོད་ལ་པོ་ཏཱ་ལ་གི་ཕོ་བྲང་ནང་ཡར་བཞུགས། ནོར་བུ་གླིང་ཁ་གི་ཕོ་བྲང་ནང་བཞུགས་བྱས་ནས་མཐའ་ནས་སྐུ་སྲུང་དམག་མི་དང་དེ་ནས་དེ་ག་ནང་བཞིན་གྱི་ཞབས་ཕྱི་དང་ཕྱག་མཛོད་དང་དེ་འདྲའི་གི་དཔེ་བསྐོར་ནས་བཞུགས་བསྡད་ཡོད་རེད། ཞབས་ཡང་མར་ས་ལ་མ་བཙུགས་ནས། དེ་ནས་དེ་ཇོམ་ཁྲི་ནང་ལ་གདན་འདྲེན་ཞུ་འགྲོ་དགོས་རེད། ཡིན་ན་ཡང་དེ་ནས་ད་གནས་སྟངས་གཅིག་ལ་ནི་ཡིད་བཞིན་ནོར་བུ་དེང་སང་དངོས་གནས་ཁུ་རི་ཁུ་རི་གི་ཇོ་ལ་བསྣམས་ཕེབས། ཁུ་རི་ཁུ་རི་རྒྱ་གར་གྱི་བ་ཊ་ཅ་པལ་ཟེར་ནས་དཔེ་གོང་ཁེ་བོ་ཞེ་པོ་རེད། འགྱིག་གི་ཅ་པལ་ཅིག་དེ་ཚུར་བསྣམས་ནས་འཛམ་བུ་གླིང་ལ་ཕེབས་ནས་ཤཱཀྱའི་དགེ་སྦྱོང་ཏཱ་ལའི་བླ་མ་ཡིན་གསུངས་ནས། ག་དུས་ཡིན་ན་གཟིམ་ཆུང་ཡིན་ན་དཔེ་མི་སྲིད་ཀྱི་དེ་ནས་གཟིམ་ཆུང་གང་ཡང་ཡོད་མ་རེད། རྫིག་པོ་གང་ཡང་ཡོད་མ་རེད། སྐུ་གཟུགས་ལ་གསེར་དངུལ་བཀྲ་མ་དང་རོ་ལེགས་ཆུ་ཚོད་ཟེར་མཁན་འདྲ་བོ་དང་སྐེ་ལ་གསེར་ཐག་དང་གཟི་དང་དེ་འདྲ་གང་ཡང་བཏགས་ཡ་ཡོད་མ་རེད། ང་ཆེན་པོ་ཡིན་ཁོ་ཆེན་པོ་ཡིན་གསུང་གི་ཡོད་མ་རེད། དེ་འདྲའི་གི་བླ་མ་གཅིག་དངོས་གནས་ཕེབས་འོང་དུས་ག་ལ་ང་ཚོ་གི་སྐབས་དེ་ལ་དེ་འདྲའི་གི་བླ་མ་ཡོད་པའི་སྐབས་ལ་མཇལ་ཡ་ཡོད་པ། དེ་ནས་བཀའ་ཆོས་ཞུ་ཡ་ཡོད་པ། གསུང་ཐོས་ཡ་ཡོད་པ། ཞལ་མཇལ་ཡ་ཡོད་པ་ཅིག་ང་ཚོ་དཔེ་མི་སྲིད་ཀྱི་དེ་ནས་དངོས་གནས་དྲང་གནས་ཅི་ཟེར་དགོས་རེད་གོ། བཀའ་དྲིན་ཆེན་པོ་བསམ་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་སྐུ་བཞུགས་པའི་སྐབས་སུ་ལ་དངོས་གནས་སངས་རྒྱས་བཅོམ་ལྡན་འདས་དེ་འདྲའི་གི་རྩ་ཆེན་པོ་ཅིག་བཞུགས་པའི་སྐབས་སུ་གུ་རུ་རིན་པོ་ཆེ་ནང་བཞིན་དེ་འདྲའི་གི་རྩ་ཆེན་པོ་བཞུགས་པའི་སྐབས་སུ་དེ་ནས་ཅིག་བཀའ་དྲིན་དངོས་གནས་རྗེས་དྲན་རྗེས་སུ་དྲན་པ་མིན་པ་བཀའ་བཞིན་གསུང་མ་ཐུབ་པ་དེ་ནས་ཅིག་ཁ་ལན་འདྲ་ལོག་ཁ་འདྲ་བཏང་། ལོག་པ་ལམ་ལ་འཇུག་དེ་ནས་དགེ་བའི་ལམ་ལ་མ་འགྲོ། མི་དགེ་བའི་ལམ་ལ་འགྲོ། དེ་ནས་ཅིག་རང་དོན་ལ་འབད་བརྩོན་བྱས། ང་རྒྱལ་ཕྲག་དོག་འགྲན་སེམས་ཀྱི་དེ་ནས་ལག་ལེན་བསྟར་བྱས་དེ་འདྲའི་གི་གནས་ཚུལ་མང་པོ་བྱུང་ཡོད་རེད། དེ་འདྲའི་གི་ད་ཅིག་ལས་ཀ་མང་པོ་ལས་ཡོད་རེད། ང་ཚོ་གི་ཡང་རེད་བ་ལ། དེ་ད་ལྟ་ཡང་ད་དེ་འདྲའི་དུས་ཚོད་ཅིག་སླེབས་བསྡད་ཀྱི་འདུག་དེ་ཡིན་ཙང་ང་གི་སྙིང་ཐག་པ་ནས་ཚིག་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་ཐམས་ཅད་ཀྱི་ཧུར་ཐག་འབུར་ཐག་བྱས་ནས་ཐུགས་འདུན་གཅིག་གི་ཐོག་ནས་དེ་འདྲ་ཟེར་ནས་ཅིག་ཡིད་བཞིན་ནོར་བུ་གིས་བཀའ་ག་རེ་གནང་པ་དེ་སྒྲུབ་ཐུབ་ཡ་དེ་གལ་ཆེན་པོ་རེད། བཀའ་སྒྲུབ་ཟེར་ཡ་དེ་ཡིད་བཞིན་ནོར་བུ་ང་ལ་ཁང་པ་རྒྱབ་ཤོག་ང་ལ་གཟི་དང་བྱུ་རུ་མུ་ཏིག་ཌའི་མོན་དང་རོ་ལེགས་ཆུ་ཚོད་འཁྱེར་ཤོག་གསུང་གི་ཡོད་མ་རེད། མོ་ཊ་རྫིག་པོ་འཁྱེར་ཤོག་གསུང་གི་ཡོད་མ་རེད། འཇུ་ཐག་རྫིག་པོ་འཁྱེར་ཤོག་ཀོ་བ་གི་ཇོ་ལ་འཁྱེར་ཤོག་གསུང་གི་ཡོད་མ་རེད། ང་ལ་མིང་ཆེན་པོ་བཟོ་ཤོག་ང་ལ་དེ་ནས་དཔེ་ཅི་ཟེར་དགོས་རེད་གོ། དཔེ་ལེགས་འཁྲབ་ཤོག་གསུང་གི་ཡོད་མ་རེད་བ། ང་ང་ང་ཟེར་གསུང་གི་མི་འདུག་བ། ཆོས་ཉམས་ལེན་ཡག་པོ་བྱེད་ཨ། སློབ་སྦྱོང་ཡག་པོ་བྱེད་ཨ། ཆོས་པའི་ལམ་ལ་འགྲོ་ཐུབ་པ་བྱེད་ཨ། དགེ་བའི་ལམ་ལ་འགྲོ་ཐུབ་པ་བྱེད་ཨ། རང་གི་ཀུན་སློང་ཡག་པོ་བཅོས་ཨ་ཟེར་ག་དུས་ཡིན་ན་བཀའ་གནང་གི་ཡོད་རེད། ང་ཚོ་བོད་པའི་གི་རིག་གཞུང་འདི་ཆོས་དང་རིག་གཞུང་འདི་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་ཨ། ཐུགས་མཐུན་ཁྲིམས་གཙང་བྱེད་ཨ། ཆ་ཚང་མཐུན་པོ་བྱེད་ཨ། མཐུན་པོ་བྱེད་ཨ། འཚེ་མེད་ཞི་བའི་ལམ་ལ་འགྲོ་ཐུབ་པ་བྱེད་ཨ་ཟེར་བཀའ་གནང་གི་ཡོད་རེད། ད་དེ་ང་ཚོ་བཀའ་བརྩི་ཐུབ་ཡ་དེ་ང་རང་འདྲ་བོ་བྱས་ན་ང་དཔེ་རྩ་ཆེན་པོ་ཡིན་འཇིགས་པོ་ཡིན་ཟེར་གང་ཡང་མེད། ང་དངོས་གནས་ཡིན། ང་སྐད་ཆ་དྲང་པོ་ཡིན། ང་དཔེ་ལེགས་འཁྲབ། ང་རང་ཁ་བདེ་བོ་བཤད་ཤེས་ཀྱི་མེད། ང་ཁམས་པ་གི་སྤུ་གུ་ཅིག་རེད། ཁམས་པ་ཟེར་མཁན་དེ་ག་འདྲ་ཡོད་པ་ཁྱེད་རྣམ་པ་ཐམས་ཅད་དགོངས་ཀྱི་རེད་བ་ལ། ཁམས་པ་ཟེར་མཁན་དེ་གཡག་འདྲ་བོ་རེད། དགོས་དུས་སྐབས་ལ་སྐད་ཆ་བཤད་དགོས་རེད། མི་དགོས་དུས་སྐབས་ལ་ཁ་བཙུམ་དགོས་རེད། ང་ཚོ་ཁམས་པ་ལ་གཏམ་དཔེ་ཅིག་ཡོད་རེད། དེ་ནས་ཅི་ཟེར་དགོས་རེད་གོ། ང་རང་ཚོ་ཁམས་པ་གི་གཏམ་དཔེ་དེ་ལ་ད་ཅིག་སྤྱི་བཏང་གི་དུས་ཚོད་འདི་ལ་ཅི་ཟེར་དགོས་རེད་གོ། སྟག་མཆོང་ས་ལ་ཝ་མི་མཆོང་ཟེར་ལབ་སྲོལ་ཡོད་རེད། དེ་ནས་ཁ་ཁ་ར་བསྡད་ན་དེ་ནས་རྙོག་དྲ་མེད་ཟེར་ལབ་སྲོལ་ཡོད་རེད། ཨོ་རེད། ཁ་ཁ་ར་བསྡད་ན་དེ་ནས་ཁ་མཆུ་མེད་ཟེར་ལབ་སྲོལ་ཡོད་རེད། དེ་ནང་བཞིན་ལབ་དགོས་ས་ལ་ལབ་དགོས་རེད། ལབ་མི་དགོས་ས་ལ་ཁ་བཙུམ་བསྡད་དགོས་རེད། དེ་ཡིན་ཙང་དེ་འདྲའི་གནས་ཚུལ་ཅིག་ཡིན་ཙང་ང་རང་ཡིན་ན་གཤིས་ཀ་དེ་འདྲ་ཡོད། དེ་ཡིན་ཙང་ད་སྤྱི་བཏང་ང་རང་ངོས་ནས་ཡིན་ན་ཡིད་བཞིན་ནོར་བུ་བཀའ་བཞིན་དུ་བསྒྲུབས་ནས་ཧུར་ཐག་འབད་ཐག་བྱེད་ཐུབ་པ་བྱེད་ཀྱི་ཡོད། ང་འཇོན་ཡོད་ཟེར་ན་ང་ལབ་ཀྱི་མེད། དེ་ཡིན་ན་ང་རང་ངོས་ནས་སྒོ་ལུས་ངག་ཡིད་གསུམ་གྱི་ཐོག་ནས་གུས་པའི་གི་ཐོག་ནས་ཞུ་གི་ཡོད། སྐྱབས་རྗེ་གོང་མ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་འདྲ་བ་ཡིན་ན་ཡིད་བཞིན་ནོར་བུ་དངོས་གནས་སངས་རྒྱས་བཅོམ་ལྡན་འདས་མངོན་སུམ་དུ་སྤྱན་རས་གཟིགས་མིག་གིས་ཤར་ཕྱོགས་སུ་བྱོན་པ་ལྟ་བུ་ཅིག་གཟིགས་ནས་དད་པ་དམ་ཚིག་བཞག་གནང་ནས་ཞུ་གི་ཡོད་རེད། ང་ཡིན་ན་དེ་ག་ནང་བཞིན་རང་ཡིན། ཅིག་ཁྱེད་རྣམ་པ་ཐམས་ཅད་ཀྱིས་འདི་འདྲ་ཟེར་ནས་ཅིག་ང་རང་ཚོ་བོད་པའི་མི་སྐྱ་ཕོ་མོ་ཐམས་ཅད་དང་ད་བླ་མ་རེད། དཔོན་ཆེན་རེད། མི་ཆེན་རེད། སུ་ཡིན་ན་ཐམས་ཅད་ཀྱིས་འདི་འདྲ་ཅིག་གནང་ཐུབ་པ་ཡ་དང་། ལྷག་པར་དུ་ང་རང་ཚོ་དེ་ནས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་དེ་བཞུགས་ད་ཅིག་སྐུ་ཚེ་བཞུགས་ཐུབ་པ་ཡིན་ན་ང་རང་ཚོ་བོད་པ་རྐྱང་པ་མ་ཡིན་པ་ང་རང་ཚོ་འཛམ་བུ་གླིང་ལ་ཅིག་བཀའ་དྲིན་ཆེན་པོ་ཡོང་ཡ་དེ་འཛམ་བུ་གླིང་ལ་ཕན་ཐོགས་ཡོང་ཡ་ཅིག་ཡིན་ཙང་གནས་ཚུལ་ཅིག་ཡིན་ཙང་ང་ཚོ་ཐམས་ཅད་ཀྱིས་དེ་ནས་དེ་ཐུགས་ལ་བཞག་ནས་དེ་ནས་འདི་གནང་ཐུབ་ན་ཡག་པོ་འདུག་ཟེར། ངས་ཐམས་ཅད་ལ་ལུས་ངག་ཡིད་གསུམ་གུས་པའི་གི་ཐོག་ནས་སྙིང་ཐག་པ་གི་ཐོག་ནས་དྲང་པོ་དྲང་རྐྱང་གི་ཐོག་ནས་འབོད་སྐུལ་ཞུ་གི་ཡོད། ངས་བཀའ་གནང་གི་མེད། འབོད་སྐུལ་ཞུ་གི་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཟང་སྤྱོད་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཞིང་། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལས། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་ཟིན་ན་སེམས་ལ་འཇུག་པར་ཤོག་ཟེར།